ཡ་ཡ་ཡ། ད་ས་ས་ས། ཡ་ཡ་ཡ། ཡ་ཡ་ཡ། ཤུགས་ཀྱིས་ཤུགས་ཀྱིས་ཤུགས་ཀྱིས། མ་འཐེན་མ་འཐེན། ཡ། ད་བྱུང་མ་སོང་ཨ། ད་བྱུང་མ་སོང་ཨ། ཡ། ད་ས་ཡ་ས། ཡ། ཁོང་ཁྲོ་ཟ་སོང་། ད་ཁོང་ཁྲོ་ཟ་ཤག་ཡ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 ། ད་ས། ད་དཔེ་ས་ཁོང་ཁྲོ་ཟ་ཤག་ཏི་ཏི། ག་རེ་བྱེད་ཀྱི་ཡོད། ག་རེ་བྱེད་ཀྱི་ཡོད་ཁྱོད་ཚོ་གསུམ། ག་རེ་བྱེད་ཀྱི་ཡོད་ཁྱོད་ཚོ་དེ་ལ་ཨ། ག་རེ་བྱེད་ཀྱི་ཡོད། ག་རེ་བྱེད་ཀྱི་ཡོད་ལ་ད། ཨེ་ཝེ། ཨ་མ་ག་རེ། ངས་གནོད་སྐྱེལ་གྱི་མེད། ངས་ཁྱོད་ཚོ་གནོད་སྐྱེལ་གྱི་མེད། ག་རེ། ད་ག་ལེ་ད་ག་སི། ཁྱོད་ཚོ་དེ་ག་པར་བསྡད་ཡོད་རེད་དེ་མ་ཤེས་ནས། གཟབ་གཟབ་བྱེད་དགོས་རེད་ད། ཧོ་སེ། སོ་མ་རྒྱག་ཨ། ང་ལ་སོ་མ་རྒྱག་ཨ། ངས་གནོད་སྐྱེལ་གྱི་མེད་ཨང་གོ། ཡ་ད་ཁྱོད་ཚོ་བསྡད། ཁྱོད་ཚོ་བསྡད། ནི་ང་འགྲོ་ཡིན། ང་འགྲོ་ཡིན། ཡ་ཡ་ཡ་ཡ། ད་དཔེ་ས་འདི་ན་འདི་བཏུང་ཡ་ཡོད་མ་རེད་ཆུ་དེ། ས་ཡོད་རེད་འདི་ནང་ལ། 有盐巴，这个里面。给你们说过别喝这个，就不听，完了吧？ ཨ་ལི་ན། ཨ་ལི་ན། དེ་རོགས་པ་ཅིག་བྱེད་ད། དེ་ཁོ་ལངས་མ་ཐུབ་ཅིག་དཔེ་དེ་དཔེ་ཞུ་མྱངས་བསྡད་ཤག་ཨོ། རྒྱབ་ནས་བི་ཡག་གི་རྒྱབ་ནས། ཨོ། ཨོ་དེ། དཔེ་མ་སྲིད་ཡག་པོ། ད་དེ་ཨ་ད་ལས་སུ་ད་ལས་སུ་རེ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 ་བྱས་བྱས། ད་ཁོའི་གྲོགས་པོ་དེ་ག་རེད་དེ་ཆ་ཚང་། ཕ་ནས་ས་དེ་གི་ནས་ལྟ་བསྡད་སོང་ཁྱོད་ག་རེ་བྱས་བསྡད་པ་དེ། ཁྱོད་ཁོ་རོགས་པ་བྱེད་རོགས་ད་ད་ཚང་མ་དགའ་བོ་བྱེད་ཀྱི་ད། དེ། ད་ལས་སུ་ད་ལས་སུ་དེ། དེ། ད་ད་རྒྱབ་ནས་ག་འདྲས་བྱེད་ཀྱི་འདུག་ཁྱོད་ལ། ཐུགས་རྗེ་ཐུགས་རྗེ་ཟེར་གྱི་ཡོད་རེད་ད་དེ། ཧ་གོ་གི་ཡོད། སྐད་ཆ་ཁོང་ཚོས་བཤད་ཐུབ་མ་རེད་བ། ཡིན་ནའི་ཁོང་ཚོས་དེ། ཁྱོད་ལ་དེ་བྱེད་སྟངས་དེ་གི། ཐུགས་རྗེ་གནང་ཐུགས་རྗེ་གནང་ཟེར་གྱི་ཡོད་རེད། རོགས་པ་དེ་ལ་ཡ་དེ་བྱས་པ་དེ། ཡག་པོ་རེད་ད་ད་དེ། ད་ལྟ་ག་འདྲའི་དགའ་བོ་བྱེད་ཀྱི་འདུག་ཁྱོད་ལ། མུ་མཐུད་ནས་ཡིན་ད། དེ་འདྲ་མུ་མཐུད་ནས་བྱེད་ཨ། འཛམ་གླིང་ས་ཡི་གོ་ལ་འདིའི་ནང་ལོགས་ལ་ཡ་ང་རང་ཚོ་འགྲོ་བ་མི་ཙམ་མ་ཡིན་པ་སེམས་ཅན་དུད་འགྲོ་ཕྲན་བུ་མང་པོ་ཞིག་མཉམ་དུ་འཚོ་བྱེད་བྱེད་བསྡད་ཀྱི་ཡོད་རེད། དེ་རྣམས་ཀྱི་མཐར་ཐུག་གི་རེ་བ་བཅོལ་ས་གཅིག་དང་། མཐར་ཐུག་གི་ཁོ་རང་ཚོ་གི་དམིགས་ཡུལ་ཟིན་ས་དེ་ག་རེ་ཟེར་བ་ཡིན་ན། རྣམ་པ་ཚོ་ཚང་མས་མཁྱེན་གསལ་རེད། བདེ་བ་འདོད་ཡ་གཅིག་སྡུག་བསྔལ་མི་འདོད་ཡ་གཅིག་དེ་ང་རང་ཚོ་སེམས་ཅན་ཡོད་དོ་ཅོག་ཆ་ཚང་གཅིག་གིས་དེ་འདྲ་བྱས་བྱས་སྡོད་ཀྱི་ཡོད་རེད། བྱས་ཙང་ང་རང་ཚོ་འགྲོ་བ་མི་དེ་འཇིག་རྟེན་ཁམས་འདི་ན་བྱུང་ནས་བཟུང་ནས་ཨ་ནི་མི་གསོད་ཁྲག་སྦྱོར་དང་ཨ་ནི་ལས་ངན་མང་པོ་ཞིག་བརྩམས་ཚར་བ་རེད། བྱས་ཙང་ང་རང་ཚོ་འགྲོ་བ་མི་གི་ད་ད་ལྟ་དུས་རབས་21་འདི་ཨ་ནི་མི་གསོད་ཁྲག་སྦྱོར་ལ་མ་འགྲོ་ཡ་དང་ཨ་ནི་གཅིག་ཕན་གཅིག་གྲོགས། རྒྱལ་ཁབ་དང་སེམས་ཅན་ཡོད་དོ་ཅོག་ལ་ཡ་ཕན་པ་བྱུང་བའི་གི་ངེད་ཀྱི་རེ་བ་བྱེད་ཀྱི་ཡོད། ཐུགས་རྗེ་གནང་། 这个世界，我们从小的时候，比如说我吧，我小的时候，其实我自己爸爸妈妈没有，但是我知道这个世界，我们在的时候，爸爸妈妈是特别特别，为了自己，有的时候，为了自己的儿子，有的时候自己饿也没关系，自己苦也没关系。现在看到的这个视频里面有一个狗妈妈，她现在救她的儿子，因为儿子在那个下面很多水里面特别危险，危险的一个地方的时候，妈妈快快的来，把自己的儿子一个一个就救。然后这个狗妈妈不管自己发生什么事，反反正我们看到的这个视频的时候，应该对自己的妈妈，我们现在这个生活当中怎么样做？